ལགས་སོ། ད་ང་ཚོ་འདིར་མར་ཐོན་འགྲོ་ཡ་ཡིན། ད་གར་ཌེན་ལ་འགྲོ་གི་ཡིན་ས་དང་པོ་ཁོང་ཚོ་གི། ད་གར་ཌེན་གསུམ་ཞིག་ལྟ་ཡ་འདུག་ཚང་མ་དེ་གྲ་སྒྲིག་བྱེད་བསྡད་དེ་ཡོད། ད་དེ་གྲུ་གཟིངས་ཐང་དུ་སྐྱེལ་སྟངས་ཡིན་པ། ཡ་ད་དེ་གྲུ་གཟིངས་སླེབས་སོང་། ང་ཚོའི་གྲུ་གཟིངས། ད་འདིར་མར་འགྲོ་ཡ་རེད། འདུག་ཅེས་ད་ཤར་འགྲོ་ཡ་རེད་ད་ང་ཚོ། पीछे बैठ जाएगा, हम उधर खाली है। हाँ? यहाँ बैठो। नहीं आएगा साथ। नहीं आएगा। ཁོ་ཚོ་འགྲོ་ཟེར་བ། ད་ང་གཉིས་དེ་གྲུ་གཟིངས་ཚིག་ནང་འགྲོ་ཡ་རེད་དེ། གྲུ་གཟིངས་ཚིག་དེ་དེ། ཅ་ལག་འོར་གཉིས་དང་ར་ཤི་ལོང་གཉིས། གྲུ་གཟིངས་འདི་ནང་ཁྱེར། ཕ་གི་ན་མི་བདུན་པར་གྲོངས་མ་རེད་ས། མདང་དགོང་ཁོ་བཏང་ངེས་དེ་ནི་མི་བདུན་པར་ཕ་གི་ན་བླུགས་རེད། ཕ་གི་ན་མི་བདུན་པར་གྲོངས་མ་རེད་ས། མདང་དགོང་ཁོ་བཏང་ངེས་དེ་ནི་མི་བདུན་པར་ཕ་གི་ན་བླུགས་རེད། ये कहाँ बैठो? इधर बैठो। ये ले। चलो। चलो। ཡ་ད་དེ། མཚོ་དཀྱིལ་ལ་ད་དེ་ཆུ་གཏོར་ཡ། ད་དེ་ཤྲི་ན་གར་ཅིག་གཟིགས་ད་དེ། དེ་འདྲ་བཟོས་ཤག་ད། ཆུ་གཏོར་ཡ་དེ་འདྲ། ཨ་མ་ད་དེ་སྙིང་རྗེ་ལ། གཟིགས། མཚོ་དཀྱིལ། ཡ་ད་འདུག་བྱ་ད་ང་ཚོ་འགྲོ་ཡ་ཡིན་ཡ། མེ་ཏོག་ཡོད་ས་ཅིག་འགྲོ་གི་ཡོད་ད། ཡ་ད་དེ་གར་ཌེན་ཤ་ལི་མར་གར་ཌེན་སི། དེ་ལས་དེ་ཡོད། ཤྲི་ན་གར། ཤ་ལི་མར་གར་ཌེན་སི། ད་ཁོ་རང་གཉིས་ཕ་གི་པར་རྒྱག་ནས་ཧང་སང་འགྲོ་བ་ཞིག་ཡིན་ཞེས། ལྟ་ཡ་གང་ཡང་མི་འདུག་ད་མེ་ཏོག་གཅིག་པུ་རེད་ཤག་ཆུ་དང་མེ་ཏོག་རེད། བ་གཞན་གང་ཡང་ལྟ་ཡ་མི་འདུག་ད་རྒྱལ་པོ་ཐང་ཆེན་རེད་ཤག་ཆང་དེ་ཀུན་སྐྱོ་ཁོ་རང་གཉིས་འཛེམ་གཉིས་ཧི་རོ་ཧི་རོ་ནི་ཡོང་གི་འདུག་ཝའོ་དེ་ད་ལག་པ་ཡ་ད་ཉང་སི་ལེས། ཡ་འགྲོ་བས། མ་འགྲོ་ད་ག་རེ་ག་རེ་དེ་དེ། ཡ་ད་དེ་ཤྲི་ན་གར་གི་Tibetan Public School། ལྷ་ས་ཁ་ཆེའི་སློབ་གྲྭ། ད་སོང་ཟེར་ལྟད་མོ་ཞིག་ལྟ་ག་འགྲོ་དེ་ཡོད་ད། དེ་འདུག་བྱས་དེ་ནི་པར་ལས་ཁུངས་རེད་ཤག་ཁོང་ཚོ་གི་ཨོ་ཕིས། ཨོ་ཕིས་འདུག་ཕྱིན་རེད་ཤག་ད་དེ་ནི་ཡ་འདུག་ཅིག་འགྲོ་ད། ཁ་ཆེའི་སློབ་གྲྭ། ཁ་ཆེ། སློབ་གྲྭ་ཆེན་པོ་ཞིག་འདུག་ད་སློབ་གྲྭ་དཔེ་ཆེན་པོ་འདུག་ཨ་ལས་དེ་ཁ་ལག་དུས་ཚོད་རེད་ཤག་ཁོང་ཚོ་དེ། After lunch. ཁ་ལག་སོ་སོ་ནང་ནས་ཁྱེར་སླེབས་ཟེར་ད་ཁོང་ཚོ། Lunch timing. ཚང་མ་ཁ་ལག་ཟ་དེ་བྱེད་དེ། འདི་ཚང་མ་སོ་སོ་ཁ་ལག་ཟ། བཱས་ཀེཊ་གྷ་རའུན་ཌི། Tibetan Public Schools. ཡ་ད་དེ་གའི་བར་དེ། ཕོ་གསར་ཞེ་དྲག་ཞིག་འདུག་སྟེ། དེ་ཡང་བོའི་སི་གི་དེ་རེད་ཤག་དེ་ཁམས་ཚན། ག་རེ་བྱ་ད་དེ། འཛིན་ཁང་། འཛིན་གྲྭ་འཛིན་ཁང་རེད་ཤག་སྟེ། ཨོ་དེ། དེ་ཕོ་གསར་ད་དཀོན་མཆོག་གསུམ་ཨིན། ད་ཁོ་ཚོ་འཛིན་ཁང་དེ་རེད་ཤག་འཛིན་གྲྭ་འཛིན་ཁང་། ད་དེ་རེད་ཤག་ལས་ཁུངས་དེ་པི་རིན་སི་པལ་གྱི། དེ་ལས་ཁུངས་རེད་ཤག་ཁོ་རང་ཚོ་དེ་པི་རིན་སི་པལ་གྱི། འདུག་ཕྱིན་དེ་འཛིན་ཁང་འདུག་ཟེར་རེད་ཤག་ཁོ་ཚོ་གི། ད་ལྟ་ཁོ་ཚོ་ཁ་ལག་བྷི་རེག་རེད་ཤག་འཛིན་ཁང་གི་དེ་འདྲ་ཞིག་བོར་དུ་པིང་ཟེར་འདུག་ཟེར་བ། དེ་འདྲ་དེ་འདྲ་ཅིག་ཀྱང་འདུག་ཕྱིན་འདི་སློབ་གྲྭ་དེ་འདི་འདྲ་རེད་ཤག་དེ་ཁ་ཆེ་ལྷ་ས་ཁ་ཆེ་སློབ་གྲྭ། ལགས་སོ། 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 ཨ་ལེ། ཨ་ལེ་ལགས། ཕྲུ་གུ་ཡོད་700་800་ཡོད་རེད་པ། ཨ་ལེ་མང་པོ་འདུག་700་800་ལ་ཞེ་དྲག་རེད། ལགས་སོ་ལགས་སོ། འདི་ང་ཚོ་འདི་CBSE་འདི་རེད་པ། པེ་ཊརན་རེད་པ། ཇམ་མུ་ཀ་ཤི་མིར་གྱི་རེད་པ། ཨ་ལེ་ལགས་སོ་ལགས་སོ། ཨ་ལེ་འདི་རུ་10་པ་དང་12། 10་པ་བར་དུ་ཡོད་རེད་དེ། 10་པ་བར་དུ་ཡོད་པ། ཨ་ལེ་ལགས་སོ། ཀོ་ལེཇ་ག་པར་ག་སར་ཇོའིན་བྱེད། ལགས་སོ་ལགས་སོ་ལགས་སོ། སློབ་ཚན་ག་རེ་ག་རེ་ཡོད་རེད། དེ་ཡ་ད་ང་ཚོ་ཨིན་ཇི་ཡོད་རེད། ཨང་རྩིས་ཡོད་རེད། ལགས་སོ། སའེན་སི་ཡོད་རེད། ལགས་སོ། སའེན་སི་ད་ཨུར་དུ་ནང་ལ་ག་ནང་ལ་ལགས་སོ། ལགས་སོ། ཁྱོན་ཏོ་པིག་བརྒྱད་ཡོད། ཨ་ལེ་སློབ་ཚན་བརྒྱད་ཡོད་པ། ད་གོ་བ་མོ་དེ་ར་འདུག་གམ། ལགས་རེད་ལགས་རེད། 10་པ་བྱས་ཚར་བ་ནས་སོ་སོ་སི་ཊ੍ރིམ་ལོགས་ཀ་ལོགས་ཀ་སི་ཊ੍ރིམ་ལོགས་ཀ་ལོགས་ཀ། ལགས་སོ་ལགས་སོ། ཨ་ལེ་ལགས་སོ། སོ་700་700་ལ་ནི་ཞེ་པོ་ཞེ་དྲག་རེད། འདི་སློབ་གྲྭ་འདི་རྙིང་པ་རྙིང་པ་ལོ་ག་ཚོད་རེད། ཞེ་དྲག་རྙིང་པ་ཡོད་མ་རེད་ད། སློབ་གྲྭ་འདི་ང་ཚོའི་གཞོན་ནུ་དཀའ་ལས་རྒྱག་གི་འདི་བྱས་པ་རེད་ད། ལགས་སོ། ཨོ་ད་དེའི་ཞབས་ཕྱི་དེ་མ་ང་སྐད་འདྲི་གནང་རེད། ཨ་ལེ་ལགས་སོ། ལགས་སོ། ངས་ཧ་ཅང་གི་སེམས་ནང་གི། ལགས། 2004་ལ། ལགས། ཤེས་རིག་བཀའ་བློན་ཕེབས། ལགས། ཤེས་རིག་བཀའ་བློན་ཕེབས། རྒན་ལགས་ད་ལྟ་དེ་ལ་ཡ། ད་ང་ཚོ་དེ་ག་ས་ལ་ང་ཚོ་སོ་སོ་སློབ་གྲྭ་སོང་ཙང་ལྟ་རྟོག་ཞིག་ཡོད་ས་རེད་མ་གཏོགས། ཨ་ལགས་ལགས་སོ་ལགས་སོ། ལགས་ལགས། ངས་དེ་ཁོ་རང་སློབ་སྤྱི་དེ་ཁོ་ཚོའི་དགེ་རྒན་ཞིག་ཨ་ལགས་ལགས་སོ། ང་ཀི་ལོ་མི་ཊར་གཉིས་གསུམ་ཞིག་ལགས་སོ། ད་ལྟ་ཞིག་ད་ཅི་ཡང་འདུག་ག་དེ་ཡ་ད་ལྟ་ཆུ་བཅོས་པ་ཞིག་གང་ལྟར་ལགས་སོ། ཡིན་ན་སློབ་གྲྭ་འདི་ཆ་ཚང་སྙིང་རྗེ་ཆགས་ཤག་ཏོག་ཙམ་མ་ནི་ཡར་ཕྱིན་དུས་ཡར་རི་སྒང་ལ་ཡར་འཛེག་འདུག་ད། ང་ཚོ་ཁ་སང་སླེབས་པ་ཡིན། ལགས། ཁ་སང་སླེབས་ནི་ཁ་སང་འདུག་སེ་ཡར་མར་འཁྱམས་ཡིན་པ། ད་ལེགས་ད་མ་རེད། ད་དེ་རིང་འདི་བ་བྱས་སང་ཉིན་མར་ལོག་འགྲོ་ངེས་ཡིན། ལའོ། ལགས་སོ་ལགས་སོ། འཛིན་གྲྭ་གཉིས་པ་བར་དུ། ནར་སི་རི་ནས་འཛིན་གྲྭ་གཉིས་པ་བར་དུ། ཨ་ལ། གསུམ་པ་ནས་ཡ། གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ། ཁོ་རང་སློབ་གྲྭའི་ངོས་ནས་མིན་ན་ཁོ་རང་རེད་ཤག་ཨ་བ། ཁམས་ཚན་རེད་ཁམས་ཚན་རེད་པས། ཨ་ལེ་ལེ། ཡིག་ཚད་བཏང་ས། ཨ་ལེ་ལེ་ལེ། ཡིག་ཚད་བཏང་ས། སློབ་གྲྭ་འདི་བོར་ཌིང་སི་ཀུལ་རེད་ག་འདྲ་རེད། ཌེ་སི་ཀུལ། ཌེ་སི་ཀུལ། ཨ་ལེ་ལེ། ཨ་ལེ་ཁོ་ཚོ་ཡིག་ཚད་བཏང་ས་ཡིག་རེད། ཧོལ་ཡིག་རེད་ཤག་སློབ་གྲྭ་གི། ལགས་སོ། དེ་ནས་ཕར་གཞན་པ་མེད་ན། ལགས་སོ། ལགས་སོ། ད་དེ་ནས་མར་ལྟ་སོང་ན་ཀ་ཤི་མིར་པུ་ར་མཐོང་གི་འདུག་དེ། ཤྲི་ན་གར། པུ་ར་དེ་མ་མཐོང་གི་རེད་ཟེར་གི་ལགས་སོ། ཁོ་ཚོ་མ་གི་བསྡད་བསྡད་ཡོད་རེད། ཐང་ཅིག་འདུག་ས། དཀའ་ལས་ཁག་འདུག་ས། རྒན་ལགས་དེ་ལ་ཕྱག་ལས་གནང་ལོ་ག་ཚོད་ཕེབས་སོང་། ད་ལྟ་ང་ཚོ་ལོ་61་ད་ཤག་ལགས་སོ། 20་20་ཡ་ན་ས་དེ། ཞེ་དྲག་རེད། ཨ་མ་ལོ་ཞུ་འགྲོ་ས་དོ། རྒན་ལགས་པེན་ཤན་རག་རེད་འདུག་ད་འདི་བར་འཛིན་ཁང་ཡིག་ཚད་བཏང་ས་རེད། ལགས་སོ། ཡིག་ཚད་བཏང་ས་ཧོལ། ལེ། ང་ཚོ་འདི་ཡིག་ཚད་བཏང་ནས་ཀི་ལིག་བོར་ཌི་འདི་ཁྱེར་ཕྱིན་འདི་ངར་བཞག་ཡོད། ལགས་སོ། ལགས་སོ། ཨ་ལེ། ད་ག་རང་བཞག་ཡོད། བཞག་མེད་འདི་བར། སྐྱོ་བ་ཡིག་ཚད་བཏང་ས་རེད། སྙིང་རྗེ་ཞུ་ཟེར་ཞིག་དེ། འདི་ག་ལ་པེ་པར་བཞག་པ་ལའི་ཝུཌ་གྱི་མོག་པ་བཞག་དེ་འདྲ་རེད་ཤག་ཡིག་ཚད་རྒྱུགས་པ་མིན་ཚེ་ཡང་གཅིག་པུ་དེ་དུ་བ་ཅིག་ལ་དཔེ་ཅིག་ཚོགས་དུས་ར་ལ་ཅིག་ག་ཡང་གསོལ་ཇ་རེ་འདི་ད་ཅིག་བཀྱག་པོ་དེ་གསོལ་ཇ་ཟ་ཚོགས་དང་ཞུ་ཟེར་ཡིན་ན་རེད་རེད་རེད། དེ་ཡང་དེ་ཞེ་ས་གོ་ག་འདི་ག་ཡོད་མ་རེད། ཡོད་མ་རེད། རེད་རེད་རེད། འདི་ག་འདྲ་བཞག་ཅེས་ཡིན་ན། དངོས་གནས་ཟེར་རེད་དེ་two in one། ལ། དཔེ་ཡག་པོ་བཟོས་ཤག་ཅིག་ཊི་པར་ཊི་བཟོ་འདྲ་ཅིག་ཡིན་པ་ཡིན་ན་རོ། གསོལ་ཇ་བཞག་ས། གསོལ་ཇ་དང་། དཔེ་ཡག་པོ་བཟོས་ཤག་ལག་པ་གཡོན་མ་ཡིན་ན་ཏོག་ཙམ་དཀའ་ལས་འདུག་ཟེར། གཡོན་མ་ཡིན་ན་ཏོག་ཙམ་ལག་པ་ཁོ་ཅོག་ཙེ་འདི་འདི་ཆགས་ལས་རོ། ལག་པ་ཏོག་ཙམ་བྱེད་དཀའ་ལས་ཏོག་ཙམ་ཡོད་རེད། དེ་ནས་ཡིན་ན་དེ་ནས་དེ་ལས་ལ། ད་ཡོད་མི་ཁྱེད་ཉེ་ཚོ་སོ་སོ་སོ་དེ་ཁྱེད་ཅེ་ཡོད། ལགས་སོ། གཟུགས་པོ་ནི་གཟུགས་པོ་ཡག་པོ་ཆེན་པོ་མེད་ན་ནི་དགེ་རྒན་ཚོས་དཀའ་ལས་ཁག་པོ་རེད་ལ། ལགས་སོ། ལགས་སོ། ཨ་ནི་ལགས་སོ། ལགས་སོ། ད་དེ་ནང་བསྡད་པ་ཡིན་ད་སེམས་ཁྲལ་ཡོད་མ་ད་བུ་མོ་ཞིག་ནས་ད། ལགས་སོ་ལགས་སོ། དེ་ཡང་ད་སོ་ཞིག་རོ་ལ། ལགས་སོ་ལགས་སོ། ལགས་སོ། ལགས་སོ། ལགས་སོ་ལགས་སོ། རེད་རེད་རེད། དེ་ཤི་ཤི་གཅིག་འདི་རེད་བ། ལགས། ལགས་སོ། ད་ཡང་སློབ་གྲྭ་ཁ་ཤས་གོང་ས། བཀག་ཞིག་བ། བཀག་ཞིག་ནར་ཞིག་བ། ཧི་མ་ཅལ། We are from Dalhousie, Himachal. Okay, Himachal. Principal. Dalhousie, yes, Himachal Pradesh. We are seven members are here. All right, yes. Seven. Seven. So only two are here in my office. We are looking at our school, this Tibetan school. All right. We live in Himachal, How do you like the school? Yes. Do you visit the whole school? Yes. How is it? Very nice. Thank you. You have been here for the first time or? No, first time. First time. Yes, yes. དཔེ་ཡག་པོ་རེད་ཤག་སློབ་གྲྭ་དེ། པི་རིན་སི་པལ་མོ་རང་རེད་ཤག་ཆོས། ལའོ་ལ་དེ་པུ་ར་རྒྱབ་ཚར་ཡིན། སི་ཊབ་རེད་ཤག་སི་ཊབ། ལོ་ལ་སོང་ལོ། སྐུ་པར་རྙིང་པ་ཞུ་ཡོད་ན། ལའོ་2012་ལ་ལོ། ང་ཚོ་དེ་ཕྱུ་པ་གོན་མཁན་གྱི་རྒན་ལགས་ཚོ་ཡིན་ས། ཤོར་ཡ་མེད་རེད། དེ་ལ་ཤུ་བོ་ཁོ་ན་གི་ཚེ་ལེན་པོ་འདུག་ཟེར། ལགས་སོ་ལགས་སོ། སྒོར་2012ལ། 2012ལ། 2012ལ། ཅིག་ཕེབས་དང་། དེ་ལ་ཕེབས་རེད། དེ་ལ་ཕེབས། བོད་ཡིག་རྒན་ལགས་འདི་རེད་ཟེར་ད། རེད་རེད། བོད་ཡིག་རྒན་ལགས། Last class ར་སི་ཊར་ཊི་ཤག་ད་ཤྲི་ན་གར་གྱི་གཞིས་ཆགས་ཆེ་ཤོས་དེ་འདི་རེད་ཤག་བོད་པའི་གཞིས་ཆགས་ཆེ་ཤོས་དེ། དེ་ནི་ཡར་འདུག་ཕྱིན་འཛུལ་ཡ་རེད་ཤག་ལམ་ཁ་དེ་ནི་ཡ། ཨ་ལས་དང་པོ་ང་ཚོ་དེ་གྲོད་ཁོག་ལྟོགས་འདུག་ཟེར་སོང་། དཀོན་མཆོག་གསུམ་ཞིག་ལ། Tibetan Colony། ཨ་ལས་འོ་དེ། ད་འདི་ནས་ཡར་འགྲོ་ང་ཚོ། ད་དེ་རིང་ང་ཚོ་ཟ་ཁང་འདི་ནང་འཛུལ་གྱི་ཡིན་ས། ད་མོག་མོག་ཞོག་མོག་ཟེར་ནས་ཞིག་ལ་དེ་དྲིན་ཁྲིད་ཤག་ཟ་ཁང་ཡིན་མདོག་ཁ་པོ་ཞིག་འདུག་ད། ལགས་སོ། ད་དེ་བོད་པའི་གཞིས་ཆགས་ཆེ་ཤོས་ཅིག་རེད་ཤག་དེ། ཤྲི་ན་གར་གྱི་གཞིས་ཆགས་ཆེ་ཤོས་དེ་འདི་རེད་ཤག་ད་དེ་རྡོ་ཚང་མ་ཁོ་ཚོའི་སྤུན་ཀྱག་རེད་ཤག་དེ། རྡོ་ཚང་མ་སྤུན་ཀྱག་དེ། བུ་མོ་དེ། ཨ་ཅེ་བུ་མོ། དེ་ཡོད་རེད་ས་གཞིས་ཆགས་དེ་ལ། ཡ་ད་དེ་རྡོ་ཚང་མ་ཁོ་རང་གི་ཨ་ཅག་ཁྲ་གོ་ལགས། ཨ་ནི་ཨ་ཅག་ཁྲ་གོ་གི་བུ་མོ་རོ། འོ་དེ་ཡེ་ཤེས། དེ་བུ་མོ་རྒན་པ་དེ་རེད། དེ་བུ་མོ་རྒན་པ་དེ་རེད་པས། ཆུང་བ་བས་ད་ཕྱི་རྒྱལ་འགྲོ་རེད་ད། ཨ་ལས་ཕྱི་རྒྱལ་འགྲོ་ཚར་བས་ཡང་། འགྲོ་ཚར། ཨ་མ་སྤུན་ཀྱག་སེམས་ད་ཨ་ཅག་ཁྲ་གོ་ད། བུ་ཆུང་བ་ཡོད་རེད་བ། དེ་མཉམ་དུ་ཡོད་རེད། ཨ་ལེ་ལེ་ལེ། ཡ་ཡ་ཡ་ཡ། ད་འདི་ཁོང་ཚོ་ཁང་པ་ཡག་ག་ལ་ཞིག་ཡིན་མིན་དེ། ཁང་པ་དཔེ་སྐྱིད་པོ་རེད་ཤག་ད་དེ་ང་ཚོ་ཊིམ་དེ་གའི་པུ་ར་དེ་ད་རེས་དེ་གསོལ་ཇ་བཞེས་ག་ཕེབས་རོགས་གྱིས། དེ་ཇ་འཐུང་ག་ཞིག་སླེབས་བསྡད་ཡོད། ཨ་མ་ད་དེ་གསོལ་ཇ་རྒྱག་སོང་ཁོ་རང་ཚོ་དེ་གསོལ་ཇ་དཔེ་མཉེས་པ། ད་དེ་འདྲ་པི་ལེ་ཊི་དེ་འདྲ་ད་སྒུག་མ་རེད། ད་ད་རེས་དེ་ཤིང་ཏོག་ཁྱད་མཚར་ཞིག་བཏང་སོང་ཁོ་ཚོས། ཨ་རུ་ཨ་རུ་ཨ་རུ། སྤུ་སུ་སུ་ཨ་རུ། ཨ་རུ། ང་ཚོ་ཡ་གི་ད་ལོ་ཚོད་རག་གི་རེད་དེ་ཧི་མ་ཅལ་ལ། རག་གི་རེད། ད་དེ་ཨ་རུ་དང་ཨེ་པལ་མིག་སི་ཆགས་ཡོད་རེད་དེ། དེ་བས་ཨ་འདི་རེད། ལོ་སོ་སྐམ་པོ་རང་རེད། ད་ཡིན་ཨ་རུ་རེད། ཡོད་ཀྱང་འདི། ཡོད། དཔེ་ཞིམ་པོ་འདི། དེ་ཞིམ་པོ་ཞིམ་པོ་རེད། ཙི་གི་འདི་རེད་ཤག་ནང་ལོགས་ལོ་སོ་སྐམ་པོ་གི་ཙི་གི་འདིར་ད། ཟ་ན་ཟ་སོང་ན་ལོ་སོ་སྐམ་པོ་གི་ཊེ་སི་ཊི་ལེགས་འདུག་དེར། བྲོ་བ་པོ་ར་འདི་ར་ལོ་སོ་སྐམ་པོ་རེད་ཤག་ཡང་སྙིང་རྗེ་འདི་ཚང་མ། འདི་ཤིང་ཏོག་རེད། ཤིང་ཏོག་ད་རེས་དང་པོ་མཐོང་སོང་། དཔེ་ཞིམ་པོ་འདུག་ཁ་ལ། ཞིམ་པོ་འདུག་མངར་མོ་ཞེ་དྲག་མི་འདུག་ཨ། ཁ་ཤ་མི་འདུག་ད་ང་ཚོ་འདུག་ཕྱིན་ཐོན་འགྲོ་ཡ་ཡིན། ལགས་སོ། ཨ་ནི་ཞུ་བ་ཀུ་ཆི་ཐུགས་རྗེ་གནང་། ཐུགས་རྗེ་ཆེ་ཞུ་ཡིན། ད་དེ་ཡེ་ཤེས་ལགས་ཐུགས་རྗེ་ཆེ། དེ་ཁོ་རང་ཡིན་སྤུན་ཀྱག་ཨ་ཞང་དང་། ཨ་ནི་རྡོ་ཚང་དེ་ཞུ་བ། ད་རྡོ་ཚང་དེ་བསྡད་ཀྱི་ཡིན་ས། ལགས་སོ། ལགས་སོ། ད་དེ་ད་རེས་ཤྲི་ན་གར་ལ་དཔེ་སྐད་གྲགས་ཆེན་པོ་ཞིག་འདུག་ལྷ་ས། ལྷ་ས་དེ་སྐད་གྲགས་ཆེན་པོ་ཞིག་འདུག་ལྷ་ས་ཟ་ཁང་། འདི་བ་ཡ་བོད་པ་དེ་ཐུག་སོང་། དེ་ཡིན་གཅིག་མིན་གཅིག་འགྲོ་རོགས་གྱིས། ལྷ་ས་ཟ་ཁང་དཔེ་མ་སྲིད་ཡག་པོ་ཡོད་རེད་ཟེར་གི། དེ་ཡིན་ཙང་ད་ད་རེས་ལྷ་ས་ཟ་ཁང་ཞིག་བསྟན་ཆོག་ཅིག་ད་ཁོང་ཚོ་པར་ནང་ལོགས་འཛུལ་བསྡད་ཡོད། ཨ་ནི་དེ་བོར་ཌི་འདི་འདྲ་ཞིག་བརྒྱབ་བཞག་ཤག་དེ། ལྷ་ས། འདུག་ཕྱིན་ལྷ་ས། ཡང་ནང་ལོགས་འཛུལ་བ་ནང་དེ་འདྲ་བརྒྱབ་བཞག་ཤག་ཨ་ནི་ཁ་ལག་ཞིམ་པོ་ཡོད་རེད་ཟེར་འདུག་སྐད་གྲགས་ཞིག་འདུག་ཨ་ནི་ཅིག་བསྟན་ཆོག་ཅིག་དེ་འདུག་ཅེས་ཁ་ལག་ཟ་ས་ཧོལ་ཅིག་དེ་ཡག་པོ་ཞིག་འདུག་ཨ་ནི་ཁོ་རང་མེ་ནེ་ཇར་ཅིག་རེད་ཤག་ཨ་ནི་ཁོང་ཚོ་ཚང་མ་དེ་ལྷ་ས་དེ་ཁོ་རང་ཚོ་ཁ་ལག་མངགས་ཚར་ཤག Fish fried rice. Fish fried rice. Fish fried rice. ཨ་ལ་དེ་ཕིཤ་ཕྲའི། ཞིམ་མདོག་པོ་ཞིག་བཟོས་ཤག་ཡག་པོ་བཟོས་ཤག་ཕིཤ་ཕྲའི་ཡག་པོ་བཟོས་ཤག་ཞིམ་མདོག་པོ་བཟོས་ཤག་ཅཊ་ནི་མང་ང་དེ། Fish fry, boneless. ཨ་ནི་དེ། རྡོ་རྗེ་ཚང་མ་ལ་ཁོ་རང་ད་རེས་སྤུན་ཀྱག་ཐུག་སོང་། ཨ་ནི་དེ། དཔེ་སྐྱིད་པོ་བྱས་སོང་ང་། དེ་སྐྱིད་པོ་ཞུ་འདུག་ཡ་ད་དེ་སྲིང་མོ་སྒུག་བསྡད་ཡོད་རེད་ཚང་མ། སྲིང་མོ་རྙེད་ནས་ཨོ་ཌར་མ་བཏང་རོགས། ད་སྲིང་མོ་པུ་ར་རྫོགས་ཚར་རེད། ཉ་ཕ་རའི་དེ་ཞིམ་པོ་ཞུ་འདུག་ད། དཀོན་མཆོག་གསུམ། རི་ཀོ་ཆེ་མེད་རྒྱུ། བོན་ལེས། དཱལ་ཕ་རའི་གཅིག་བྱས། མིགས་ཝེཇ་གཅིག་བྱས། ཁ་རིང་དེ་ཞིམ་པོ་བཟོས་ཤག་དཱལ་པའང་དཱལ། ཡ་ད་ལྷ་ས་ནས་མར་ཁ་ལག་ཟ་ཚར་ཡིན། ད་དེ་མར་ཐོན་འགྲོ་གི་ཡོད་དེ། ད་ད་རེས་ཉིན་མོ་འདི་ད་ག་རང་རྫོགས་པ་བྱས། ཨ་ནི་པད་མ་མ་ད་ལའོ་སི་ལ་ཡ། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ད་སང་ཉིན་ཞོགས་ཀས་སྔ་པོ་ནས་ང་ཚོ་ཐོན་འགྲོ་ཡ་ཡིན། སང་ཉིན་དགོང་དག་ད་ད་ལའོ་སི་སླེབས་ཀྱི་རེད་ང་ཚོ། ད་ཁོ་ཚོ་དེ། པ་ཤི་མི་ན་ད་ག་འགྲོ་གི་འདུག་དེ། ཤ་ལག་ཡག་